ཚང་མ་ལ་བསྐྱར་དུ་བརྗེ་བ་དེ་བཀྲ་ཤིས་བདེ་ལེགས་ལས་ར། ད་ད་རིང་ལ་ཁར་འགྲོ་ཆེད་དུ་ར་ཞོགས་ཀས་ནས་བི་ཌི་ཡོ་བྱས་མེད་པ་བྱས་དགོང་དག་དེ་ལ་བཟོས་ཡིན་པ། ཨ་ནི་ཚང་མ་ལ་ལྷག་དཀར་བཟང་བཀྲ་ཤིས་བདེ་ལེགས་ནད་མེད་ཚེ་རིང་ར། ད་ད་རིང་གི་བརྙན་ཐུང་འདི་ད་རང་སི་ཊར་ཊི་བྱེད་མ་རེད། ད་ད་ལྟ་ཚོང་ཡོད་མ་རེད་ར། ཨ་ནི་ཚོང་མེད་དུས་ད་ང་ཚོ་ད་ད་ག་སེ་བསྡད་བསྡད་ར། བུ་ཡ་ར་ཕ་ད་ད་ག་སེ་བསྡད་བསྡད་ད། ད་ཚང་མ་ཡོད། ཨེ་འགྲོ་བསྡད་བསྡད་ད་ཁྲོམ་ས་སྒོ་རྒྱག་ལ་ཡོད་ར། ང་ཚོ་ཚང་མ་པེ་ཀིང་འགྲོ་བྱེད་ད་ཞོགས་ཀས་ནས་ཡང་པེ་ཀིང་འགྲོ་བྱེད་དེ་ཡིན་པ། འདི་པུ་ར་བསྡམས་ཚར་ཏོ། ཚང་མ་བསྡམས་ཚར་ཡ། ད་ཁོ་ག་འདི་གྲོགས་ཅི་ཏོ་བསྡད་ཤི་ཤེས། बहुत आराम से बैठा है ཚང་མ་བསྡམས་ཚར་ཏོ། We are ready ना? है ना? हम रेडी है अभी। राउंड फिर से ཡ་ད་ད་ད་ཅ་ལག་པུ་ར་བསྡམས་ཚར་ར། ད་ང་ཚོས་ད་རིང་20་བར་དུ་ལ་ཟེར་ཤེས་ར། ད་རིང་20་བར་དུ་ལ་ཟེར་ན་21་ལ་ཨ་ནི་ཁྲོམ་ས་ཤི་ཡས་འདུག་ར། ཨ་ནི་བྱས། ད་ཁྲོམ་ས་ག་ལེ་ག་ལེ་པུ་ར་བསྡུས་ཚར་ར། ཉི་མ་ཡིན་ན་དེལ་པུ་ར་ཁེངས་བསྡད་ཡ་དེ། ད་ཕྱེད་ཀ་པུ་ར་བཏོན་ཡིན་པ་ཏིས་ཅིག་མ་ཤི་མེད། ཁྱོད་ཚོས་ངའི་བརྙན་ཐུང་ཡག་པོ་བལྟ་ཡི་འདུག་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་ཡག་པོ་གནང་འདུག་བུ་ནི་ཡེ་མེ། བུ་ནི་ག་ཡ་ད་ཚང་མ་འདི་ད་ཚོང་ཁང་པུ་ར་བན་བྱེད་རོགས་ད། པ་ད་པུ་ར་བན་བྱེད་ཟེར། अपना बोलने वाले हैं ना? गुपचुप सा रहे हैं। ད་ད་ཕྱི་ལོགས་ཐོན་ཡིན་པ་དེ། ཚང་མ་གཏོང་། འདི་ལས་ཅ་ལག་པུ་ར་བསྡམས་ཚར་ཡིན་རེད། ཁྱེད་ཚོ་ཅ་ལག་བསྡམས་ཚར་རེད་ལ། བསྡམས་ཚར་ཡིན་ཅ་ལག་ཅ་ལག་བསྡམས་འདི་ཚང་མ་ཚར་ཚར། མ་མུ་ཁོར་ད། मेरे को नहीं चाहिए। ད་ང་ཚོ་མ་མུ་ཆ་དེ་ཡོད་ད་ཅན་དྲ་པུར་ལ་ཆ་ཡོད་ན་མེད་ན་ལ་འོར་ད། ར། ཙི་མ་ལེ་ག་ཨ་ནི་ད་ལྟ་དམིགས་བསལ་ད་ཀ་སི་ཊ་མར་འགྲོ་ལ་ན་ཡ། དེ་ལ་ཏི་ཞིག་འདུག་ད་གཞན་པ་པུ་ར་སྟོང་པར་དེ། པ་པུ་ར་སྟོང་པར་ད་ཆ་བཟོ་ངན་ཅིག་མ་ཤི་ན། ཨ་ནི་ལྟ་གོ་ཨ་ནི་ཏི་ཞིག་ཨ། ཕྱི་ལོགས་ལེན་པ། ཡ་ད་ཨ་མ་ལེ་སུ་ར། གུབ་ཅི་ས་ལེན་པས། ཁོ་ཚོ་འདི་བརྙན་པ་དེ་ཧ་གོ་ནས་ལ་ལ། ད་ཅན་དྲ་པུར་བརྙན་མ་ལེན་ངེས་རེད་ན་ཧ་གོ་འདྲ་དེ། བརྙན་པ་རེད། ད་ནི་སོ་སོ་ཁྲོམ་ས་རང་ཚོ་ལེན་པ་ང་རང་ཁྲོམ་ས་རེད་ཡ། དེ། ངའི་ཁྲོམ་ས་ལས་རེ་ཌི་རེད་མེད། ཁྲོམ་ས་པ་དེ་སོ་སོ་ང་ཚོ་འདི་པུ་ར་བསྡམས་ཚར་ཡ། ནི་ཏི་ཞིག་བསྡམས་དེ་ཡ། ནི་འདི་བྱས་ཨ་ནི་ངས་ད་ཏི་ཞིག་ཕྱི་ལོགས་རུ་གཏོང་བ་ར། ཁྲོམ་ས་མི་གཞན་པ་ཁྲོམ་ས་རུ་བསྟན་ཐུབ་ན་ར། ད་ད། ཁྲོམ་ས་དམིགས་བསལ་སྟོན་ར་མ་སི་ར། ག་ལ་ན་ཁྲོམ་ས་པུ་ར་ཡན་དེ་རུ་ལེ་ཤི། འོན་ཏེ་ད་ད་ནི་ཅོ་ཁོ་ར་གི་ཁྲོམ་ས་ལེ་གོ། ཁྲོམ་ས་པུ་ར་སྟོང་པར་ད་ཡ། ད་འགྲོ་ཆོག་ཆོག་བྱ་དེ་ད་དེ། མཱས་ཊར་ཇི། ད་ཉོབ་སི་ཤི་ཡོད། ཀྱེ་འདི་ཀ་ཏུ་ད། ད་ང་འདི་ཁར་ས་ཁ་ལེ་རེད། ཡུལ་ཞེ་དྲག་ར་ཡིན་མི་འདུག་ད་ང་འདི་ཆེ་བོ་ཐོན་ས་ཁ་ལེ་རེད། ཇ་བཏུང་ཇ་མང་པོ་བཏུང་གི་འདུག་ཁ་ཆེ་བཏུང་གི་ལོ། འོ་ཤི་འགྲོ་གི་འཁྲུག་འདི་ཡ། དེ་ནས་ཝེ་མ་མོ། ཨ་མོ། ཇ་ཁ་ཆེ་བཏུང་གི་ལོ་མི་མང་པོ་གིས་བྱེད་དུ་ར། ཡུལ་ཁྱོད་ཚོས་རྒྱབ་སྐྱོར་མ་བྱེད་ན་ཨེ་ཀུན་ནས་མ་ཆོར་ན། ཨ་བི་ནས་མ་ནས། བིའུ་ཡག་པོ་རག་མི་འདུག་རང་ཚོ་རྒྱབ་སྐྱོར་ཡག་པོ་སྤྲད་མི་འདུག་ཡ། ཀུན་ཤོད་ད་དེ་ཇ་བཏུང་གི་འདུག་ལོ། རྒྱབ་སྐྱོར་ཁོ་ཚོ་མང་དྲན་འདི་གམ་ཇ་ཉུང་བ་གཏོང་ཡ། 1K་ལིང་འཛིན་ས་ཡ་ཡ་ཡུ་ཐབས་སྐྱོ། ཀོན་ཊེན་ཁི་ལེ་གི་དེ་ཁར་སེམས་ཤུགས་བརླག་འགྲོ་གི་ཡ། ད་དངོས་གནས་དེང་སང་བིའུ་ད་ཏིས་ཆག་ཡི་འདུག་ར། ང་ཡ་ཏིས་ཆག་ཏིས་ཆག་ཚང་མ་ཆག་ཏིས་ཆག་ཚང་མ་ཆག་ཏིས་ཆག་ད་ལྟ་ཨོཕ་རེད་ཤག་བོད་པ་ཡུ་ཊུབ་པར་གྱི་སི་ཛན་ཨོཕ་རེད་ཤག་ཡ་ཡ། ཁྲེ་ལ་འོལ་མཉམ་དུ་མཉམ་དུ་རྒྱུ་ལ་ཁྲེ་ལ་འགྲོ་གི་འདུག་ད་ལྟ་འགྲོ་སེ། ད་ལྟ་ཐག་པ་ནང་གི་འདུག་ཨ་ལེ་ལེ། ཁྲེ་ལ་མཉམ་དུ་རྒྱུ་ལ་ཁོང་ཚོ་ཡང་ད་ཁྱོད་རང་ང་ལ་ཅ་ལག་རིགས་ཅིག་ས་ཡོད་ཤི་ན་གཙོ་བོ་ཚོ། ཁོ་ལ་རྒྱབ་སྐྱོར་ཡག་པོ་གནང་ལོ། རྒྱབ་སྐྱོར་གནང་ཡོང་འདུག་ལ་ས་དེང་སང་། ད་ད་ལྟ་ཅ་ལག་ཅིག་ནང་ལ་དབོར་དགོས་འདུག་ར། ཡ་ད་དེ་འདིར་ཏེ། ཨ་མ་འདི་དང་ང་ཚོའི་ད་ལྟ་མི་ལ་གསུམ་ཡོད་ར། ང་འགྲོ་ར། ད་དེ་ནང་ལ་སྐྱེལ་བར་ར། ང་ཚོ་ཚོང་ཁང་སྒོ་རྒྱག་ལས་ར། ང་འདི་ནང་ལ་སྐྱེལ་བྱེད། ཅ་ལག་ཨོལ་མོ་སི་ཊི་ད་ཡ། ཁྲོམ་ས་ཕྱེད་ཀ་ལ་པུ་ར་ཁྱི་ཚར་ད། ད་ད་ལྟ་འགྲོ་དེ་ར། མི་300་ཁྱི་ཡིན་པ་ཡ། ད་ཁྲོམ་ས་སྟོང་པ་རེད་ཤེ། ཁྲོམ་ས་གཅིག་སྟོང་པ་རེད་ཡ། ད་ཨ་མ་གིས་ལྟ་འོ་རོ་ལ་ཤེ། ང་ཚོ་ཁྲོམ་ས་གཉིས་ཡོད་རེད་ཡ། ཨ་ནི་ཁྲོམ་ས་གཉིས་ནས་ད། གཅིག་ཨ་མ་དེ་བ་ད་ད་ཤི་མ་ངའི་ཁྲོམ་ས་དེ་ད་ལྟ་སྟོང་པ་རེད་ཡ། ག་ན་ན་ང་ཚོ་འགྲོ་དེ་ད། ད་ཨ་མ་གིས་ལྟ་འོ་ལ་ཤེ་ར། མ་ཤིན་ད་ལྟ་ད་འགྲིག་ཤག་ད་སེམས་མ་ཡོད་མ་ར་འོང་གི། ད་དེ་ཟོག་པ་ཆེ། I love my baby. I know she pretty. We still got time, baby, don't mind. All of this time you've been waiting on me, calling my line, you've been. Guys, I'm pushing, okay? तुम ब्रेक मारो। मैं धक्का थोड़ा देगा यार। Guys, ཚོང་པ། अरे, तू पीछे, उधर क्यों ले जा रहा है? अच्छा है। अच्छा, अच्छा, अच्छा। हाँ, उधर से नहीं जाएगा यार वो। छोटा है ना। हाँ, नहीं, वो बीच में वो है। गिर जाएगा, गिर जाएगा। हाँ, चल गया। धक्का तो टेंशन नहीं है, तुम आगे का संभालो। Baby, we gon' just Check this out. कहाँ जा रहा है? ནང་འགྲོ་ནང་ལ་འོར་སྐོར་ད། Baby, don't mind. I don't mind, boy. You're the only one I wanna talk to. You're the only one I give my heart to. There ain't no one else that's above you. ད་ནང་སླེབས་སོང་ར། ད་དེ་བར་ཤི་ར། ནང་ཕར་དང་ནང་འདིར། དེ་ལ་བར་བ། ད་དང་པོ་ཤི་རྒྱུ་ར། པཱ་ལགས་མར་སྐད་བཏང་ཡིན་པ། པཱ་ལགས་མར་སྐད་བཏང་། ང་ཚོ་ཤི་ཡ། གང་འོ་རན་པ་ག་ལེ་ག་ལེ་ཡ། ཨོ་ད་དེ་པཱ་ལགས་སླེབས། པཱ་ལགས་ནང་ལོགས་སེར་སོས་དེ་ཟེར་ཡ། འོ་འདི། ང་དེ་མ་དེ་རང་དུ་བྱེད་རེད། ག་རེ། བ་སི་ན་ཡ་གེ། ཨ་ཡེ་སྙིང་རྗེ། ཁ་མེད་ད། ཆེན་པོ་དང་ངེད་ཀྱི་རོགས་པ་ཆུ་སོང་ཟེར། Sorry, tailor. मैं होता तो मैं भी करता, अभी मैं भी करेगा तो ये खाली रह जाएगा, है ना? इसके लिए। अबे हम क्या कर सकते हैं ना, अपना माल सही सलामत रखना हमारा जिम्मेदारी है, है कि नहीं? है कि नहीं बीरू लोग? है ना धर्मेंद्र? हाँ, है ना? अच्छा, आराम से ले जा, उतना हार्ड प्रेशर मत करो। ཡ་ཨ་ནི་ཚེ་ར་ནི་ནང་ལོགས་དེ་ཚང་མ་ཚེ་ར་ད་དེ་གསུམ་ར་གསུམ་ལ་ཤ་ཁོ་རང་ཡིན་རེ་རེ་རེ་ཁྱི་ར། ཨ་ནི་ལ་ལྟ་གོ། ནང་ལོགས་སེ་ཊིང་བཟོས་ནས་ར། Last piece. Last piece དེ་ཁྱི། ཨ་ནི་ནང་ལོགས་ལ་སེ་ཊིང་ཅིག་བྱེད་ར། ད་ཨ་མ་སྐྱེ་ཁྲེ་ལ་དེ་ཕར་གཡུག་བྱེད་པ། ཁྲེ་ལ་དེ་མེད། ད་མ་ལངས་ཤོ་ལས་དེ་ཤོར་མ་ལ་ན་ཡང་གོ་ལེ་མ་ཆ་སུ་ད་ཆོ། ཨ་འདི། ओ, तो दे दे। अच्छा, पूरा इधर रखा। འདི་སང་ཉིན་བྱས་ཡིན་པས། ད་ད་ལྟ་འདྲ་རེད་ཚང་མ། खाली सिर्फ स्वेटर रहेगा, बोरे में डालना। स्वेटर उधर पड़ेगा, जैकेट सुबह वो करके इधर देगा। शाम को एक साइड कर देगा, सुबह एक साइड कर देगा, है ना? इनको फिर समझ में नहीं आएगा, गाइड नहीं करने से। नहीं, नहीं, वो कर देगा। अभी जाएगा। इनसे को तो मुन्ना और तेज तेज दे। लेके जाऊंगा। इधर में काम बन जाएगा ना वो। हाँ। बंद करने का है ना उधर में। हाँ। अच्छा, हाँ। 9 बजे बंद चाहिए। ད་འདྲ་ར་རང་ཅག་ད་ཕར་རང་ཅག་འགྲོ་དེ་ར། ང་ཞེ་ཡིན་པ་དེ་ལ་མེད། ད་ང་ཚོ་ཡིན་མ་ཆུང་གི་བ་དེ་འདི་ཡོད་དེ་ཡོད་ར། ད་ག་ལ་བ་དེ། ཤི་ར་ར་ན་ག་ལ་བ་ད་ཉི་མ་ངོ་ཅི་ལ་འདི་རུ་ཝའིབ་ལེན་ཡོད་ཅོ་ཡ། ठीक से ले 10 16 से मारा। इसमें ब्रेक है? है ना? अच्छा, फिर ठीक है। Oh, bye, tailor. This brings memory, Laja. Memories bring back, memories bring back you. इसमें ब्रेक है ना यार? ब्रेक नहीं है बोल रहा था तू। तो हम अभी जा रहे हैं गाइस वापस दुकान में। अभी let's go. ཨ་ནི་ཁྱེད་ཚོ་གིས་ད་ཡང་ནས་ཡང་དུ་ལས་འཇོག་སོགས་འདུག་ར། ཨོ་ར་ཁྱེད་ཚོ་གིས་ང་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཨ་ནི་ད་དེ་མ་ཟད་ད་ད་ལྟ་ཧ་མ་སོང་ར། ག་ནས་ན་བི་ཌིའོ་ཚང་མ་ལ་དམིགས་བསལ་གྱི་བིའུ་ཨེ་འདྲས་ཀྱི་རག་མི་འདུག་ར། ང་གཅིག་པུ་ལ་མེད་ད་མ་གཞི་ནས་ད་བོད་པ་ཡི་ཡུ་ཊུབ་པར་བརྙན་ཐུང་བཟོ་མཁན་ཚང་མ་ལ་ཧ་མ་སོང་སེམས་ཁམས་འགྲོ་གནང་ཞིག་མ། ཨ་འདི་ཨུ་ད་དེ་ཆང་ས་འདུག་ལེ། དེ་ལྟར་ཆང་ས་དེ་ཕོ་ཊོ་ཅིག་བྱེད་དེ་འདུག་ལེ། འདི་བྱ་ཞིག་ར། ཨ་ནི་འོན་ཏེ་ལན་རང་ཁྱེད་ཚོ་བརྙན་ཐུང་དེ་དགའ་བོ་བྱུང་ན་ཡང་དགའ་རྟགས་སྤྲད་དང་ཁྱེད་སྙིང་རྗེ་མོ་བྱས་བྱུང་མ་བྱས་རུ་བྱེད་ར། ཚོགས་ཞུགས་སྤྲད་ཡང་ཚོགས་ཞུགས་སྤྲད་ར། སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་། ཁྲོམ་ས་རང་ཅག་སླེབས་ཚར་ར། ད་ཨ་ནི་དེ་ལ་དེ་ཕར་སྤྲད་ར་མི་ལ་མེ། ན་ལ། དེ་ལ་དེ་ཕར་སྤྲད། ཨ་ནི་ཁྲོམ་ས་ད་དེ་སུ་བདེ་བོ་ར། ཅ་ལག་སྐྱེལ་ཟིན། थक गया। थका होता तो पानी पीना चाहिए, चाय कौन पीता है? कैसा है? हाँ। वैसे तो ངས་རྗེས་ལ་སྐྱེལ་ད་དེ། དེ་རིང་སྐྱེལ་ས་ར། ཁྱེད་ཚོ་ང་འདི་ཀོ་མེན་བྲིས་མི་འདུག་ར། ཀོ་མེན་མི་ཁ་ཤས་ཤིག་གིས་བྲིས་སྙིང་རྗེ་མོ་འདུག་ཤེས་ལེ། རྒྱས་རོ། ཁྲོམ་ས་མེ། ཅ་ལག་པུ་ར་ཨོར་རོ། འདི་གི། ད་ང་མ་རེད་ནང་འགྲོ་དུས། ནང་འགྲོ། ཁ་ལག་ཟ་རོ། སེ་ཊིང་བྱེད་ཡོད་མི་འདུག་ལྟ་བ་མ་རེད། ད་རིང་ངའི་བརྙན་ཐུང་འདི་ད་རང་འགྲོ་རེད་ར། ཡིན་ཁྱོད་ཚོ་བརྙན་ཐུང་འདི་དགའ་བོ་བྱུང་ན་ལའིཀ་བྱེད་དང་། དགའ་རྟགས་བྱེད་དང་མཆན་བྱེད་དྲན་པ་མ་བརྗེད་རོགས་བྱེད་རོ། ཚང་མ་ལ་ཞིབ་འཇུག་གནང་དགོས། ཚེ་རིང་། རྗེས་ཀྱི་བརྙན་ཐུང་ལ་མཇལ་དགོས། བའི། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།